ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་དེ་བྱེས་ཀྱི་གདན་ས་དགའ་ལྡན་དུ་ཡ་དགའ་ལྡན་བླ་སྤྱི་རེད། དེ་ག་ནང་བཞིན་ཤར་རྩེ་གྲྭ་ཚང་། བྱང་རྩེ་གྲྭ་ཚང་། ཨ་ནི་མོན་གྷོ་འདོད་རྒུ་གླིང་གཞིས་ཆགས། ཁོ་རང་ཚོ་ཚོགས་པ་བཞི་ཐུན་མོང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་རྗེ་ཚེ་འཛིན་མའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་སོང་། བརྟན་བཞུགས་ཀྱི་མཛད་སྒོའི་སྐབས་མོན་གྷོ་ས་གནས་འགོ་འཛིན་རིན་ཆེན་དབང་མོ་ལགས་ནས། མོན་གྷོ་འདོད་རྒུ་གླིང་ཚོགས་སྡེ་ཁག་26ནས་རྒྱལ་བའི་བཀའ་དྲིན་རྗེས་དྲན་དང་། སྐུ་ཡི་གོ་སྟོན་སྲུང་བརྩིའི་ཆེད་རྒྱུ་གསེར་དངུལ་ལས་གྲུབ་པའི་གཟེངས་རྟགས་ཤིག་ཕུལ་སོང་། མགོན་པོ་གང་ཉིད་ཀྱི་བཀའ་དྲིན་གྱི་ཆ་ཤས་ཙམ་བསབས་པ། དུས་དང་རྣམ་པ་ཐམས་ཅད་དུ་དད་དམ་འགྱུར་བ་མེད་པའི་མཚོན་བྱེད་དུ། མོན་གྷོ་འདོད་རྒུ་གླིང་སེར་སྐྱ་མི་མང་ཐུན་མོང་ནས། རིན་ཆེན་དང་པོ་ཏོ་ལ་36དང་རིན་ཆེན་གཉིས་པ་ཀི་ལོ་10དང་ཏོ་ལ་7ལས་གྲུབ་པའི། ཁམས་གསུམ་འགྲོ་བ་འདྲེན་པའི་ཆོས་ཀྱི་འཁོར་ལོ་རིན་པོ་ཆེ་རྩིབས་བརྒྱད་ཨིན་ཅི་36ཅན། འདི་བཞིན་བཀའ་དྲིན་རྗེས་དྲན་གྱི་གཟེངས་བསྟོད་ཀྱི་ངོ་བོར། དད་དམ་གཡོ་བ་མེད་པའི་སྒོ་ནས་ཕུལ་རྒྱུའི་གོ་སྐབས་བཟང་པོ། བདག་ཅག་རྣམས་ཀྱི་སྤྱི་བོའི་རྒྱན་དུ་སྨིན་སྩོལ་བྱུང་བར་ཐུགས་རྗེའི་བཀའ་དྲིན་བླ་མེད་དུ་ཆེ་ཞུ། ད་རིང་ནང་པའི་སྐྱོན་དང་མོན་གྷོ་གི་སེར་སྐྱ་མི་མང་ཡོངས་སུ་རྫོགས་པ་དང་། ཨ་ནི་དགའ་ལྡན་བླ་སྤྱི། དགའ་ལྡན་ཤར་བྱང་གྲྭ་ཚང་གཉིས་ཐུན་མོང་ནས་ད་རྒྱལ་བ་རིན་པོ་ཆེ་མཆོག་ལ་ཡ་བརྟན་བཞུགས་དེ་ཡག་པོ་ཅིག་རེད་སོང་བསམ་བསམ་འདྲ་དྲན་བསྡད་ཡོད། སྦྱོར་བ་དང་དངོས་གཞི་དང་མཇུག་དང་གསུམ་ཀ་ལ་ཆ་ཚང་བ་ཅིག་རེད་སོང་བསམ་བསམ་འདྲ་བྱས་བསྡད་ཡོད། དེ་གིས་ད་ལྟ་མོན་གྷོ་གི་སེར་སྐྱ་མི་མང་ཡིན་ནའི་འདྲ། གདན་ས་འདི་གི་གྲྭ་བཙུན་ཡིན་ནའི་འདྲ། ཚང་མ་ཅིག་ཁྱོན་ནས་ཐོག་མཐུན་ཁྲིམས་གཙང་བ་ཡོད་པ་དེ་མཚོན་ཐུབ་ཀྱི་འདུག་བསམ་བསམ་འདྲ་ཅིག་འོ་དེ་དྲན་བསྡད་ཡོད། ད་ལྟ་དེ་དགའ་ལྡན་བླ་སྤྱི་དེ་1990ཐམ་པ་ལོ་ནས་ཨ་ནི་ཁང་པ་དེ་སྒོ་འབྱེད་བྱས་ཤག་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ལ་ཡ་བརྟན་བཞུགས་ཕུལ་རྒྱུ་བྱུང་ཡོད་ཤག་དུས་དེ་ནས་བཟུང་སྟེ་ད་ལྟ་2026ལོ་ནས་སྤྱི་ཟླ་དང་པོ་ཏ་རིག་21ཉིན་མོ་འདི་ལ་སླར་ཡང་འདི་དགའ་ལྡན་བླ་སྤྱི་ཡི་ཚོགས་ཆེན་ནང་དུ་འདི་འདྲ་ཅིག་བརྟན་བཞུགས་བསྟར་འབུལ་ཞུ་ཐུབ་པ་དེ་ལ་ང་དགའ་ལྡན་བླ་སྤྱི་ཕྱག་མཛོད་ངོས་ནས་ཤིན་ཏུ་ནས་བཀའ་དྲིན་ཆེན་མོ་བཀའ་དྲིན་ཆེ་ཟེར་ནས་འོ་དེ་ཞུ་ཡ་ཡིན། དེ་བཀའ་དྲིན་ཆེ་ཞུ་ཡ་དེ་དེ་ཡང་གདན་ས་འདི་གི་གྲྭ་པ་ཙམ་མ་ཡིན་པ། མོན་གྷོ་གི་གཞིས་ཆགས་ཡོངས་སུ་རྫོགས་པ་གི་ཚང་མ་གི་ཕྱར་གྲུ་མཉམ་འདེགས་བྱས་ནས་ད་ལྟ་ནས་གྲུབ་འབྲས་བཟང་པོ་ཞེ་པོ་ཅིག་ཐོབ་སོང་བསམ་ནས། འོ་བཀའ་བཞིན་མཉེས་པའི་མཆོད་པ་ཟེར་ཡ་དེ་འགྲིག་སོང་བསམ་བསམ་འདྲ་ཅིག་ང་རང་རང་གི་འོ་འདི་འདྲ་དྲན་ཚུལ་བྱུང་ལ། ཕྱག་མཛོད་ལགས། དེ་རིང་འདྲ་ལྟ་བུ་ཡིན་ན་ཅིག་མི་གྲངས་ག་ཚོད་འདྲ་ཞིག་འཛོམས་ཡོད་པ་ཚོད་དཔག་འདྲ་ཞིག་ད་རིང་འདྲ་མོ་ཆ་བཞག་པ་ཡིན་ན་དེ་ནི་ཁོ་བྱས་ན་གྲྭ་བཙུན་ཡོངས་སུ་རྫོགས་པ་དེ་ལ་ཁྲི་གཅིག་ལྷག་ལྷག་འདྲ་ཅིག་འོ་འདི་འདྲ་ཅིག་འཛོམས་འདུག་བསམ་བསམ་འདྲ་ཅིག་འོ་འདི་འདྲ་དྲན་གྱི་འདུག་དེ་ནང་བཞིན་གྱི་སེར་སྐྱ་མི་མང་ཡིན་ན་ཧང་སང་དགོས། ཨ་ནི་གཞོན་པ་ཡིན་ན་འདྲ། བེ་ཤ་ར་བ་ཡིན་ན་འདྲ། རྒན་པ་ཡིན་ན་འདྲ། དཔེ་མ་སྲིད་ཡག་པོ་འཛོམས་ཤག་བསམ་བསམ་འདྲ་ཅིག་འདུག་ཨ་ནི་དེ་ཐོག་ལ་དེ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་བརྟན་བཞུགས་ཕུལ་ཚར་ནས་ཡང་དེ་དགའ་ལྡན་བླ་སྤྱི་གི་གདན་དང་གདུལ་བྱ་སྒང་ལ་ཡ་ཚང་མ་གི་ཡ་དགའ་བསུ་བྱས་ནས་ཡང་ཞབས་བྲོ་འཁྲབ་ཡ་དང་གཞས་བཏང་ཡ་དང་མི་འདྲ་ལ་སོགས་པ་བྱུང་སོང་ལ། དཔེ་མ་སྲིད་ཡག་པོ་བྱུང་སོང་བསམ་བསམ་འདྲ་ཅིག་དྲན་བསྡད་ཡོད། ངའི་མིང་ལ་ཚེ་རིང་རྡོ་རྗེ་ལབ་ཡོད། མོན་གྷོ་གཞིས་ཆགས་ད་ག་རང་ཡིན། ཀེམ་གཉིས་པ་ཁ་ལན་18། དེ་ནས་ད་རིང་འདི་ལ་བརྟན་བཞུགས་འདི་ལ་ཧང་སང་གི་དེ་ནས་ཡག་པོ་བྱུང་། ད་རིང་འདི་ལ་ག་རེ་ཟེར་ན་དུས་རྒྱུན་དུ་ང་ཚོ་བརྟན་བཞུགས་མང་པོ་ཞིག་ཕུལ་གྱི་ཡོད་དེ། ད་རིང་བརྟན་བཞུགས་འདི་ལ་ཕྱོགས་མཐའ་ཁག་ནས་ང་ཚོ་དཔེ་ཧི་མ་ལ་ཡའི་རི་རྒྱུད་དཔེ་ཕྱོགས་གང་ནས་ཕེབས་ཡོང་དུས་འདི་ལ་བྱིན་རླབས་ཆེན་པོ་ང་ཚོ་ཐོས་པ་གང་ཡིན་ཀུན་ཡིན་ཡག་པོ་བྱུང་སོང་། དེ་འདི་ནང་ན་རྒན་པ་མང་པོ་ཕེབས་ཏེ་རྒྱལ་བ་རིན་པོ་ཆེ་ཞལ་མདངས་ཡག་པོ། སྔས་མ་ལས་ལྷག་པ་ཞལ་མདངས་ཡག་པོ། ང་རང་ཚོ་ཚང་མ་དགའ་བསུ་དཔེ་མི་སྲིད་བྱུང་སོང་ཟེར་བ་ཡིན། དེ་ད་ལྟ་ང་ཚོ་གི་དེ་གྲ་སྒྲིག་བྱེད་མཁན་དེ་ཚོ་ཧང་སང་ཡང་གྲ་སྒྲིག་ཡག་པོ། མི་མང་ཚང་མས་དཔེ་ཞལ་གདངས་ཡག་པོ། མི་མང་དེ་ཚོ་གང་ལ་ཡག་ག་འདྲ་བོ་དེ་འདྲ་བྱས་ནས་དཔེ་ང་རང་ར་བྱས་ནས་སེམས་པ་ནས་དགའ་ཚོར་ཚོར་བ་ཞེ་པོ་སྐྱེས་སོང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། སྨོན་ལམ་ག་རེ་སྐྱོན་གནང་ཡིན་པས། སྨོན་ལམ་ངས་གང་ཚེ་སྐུ་ཚེ་ཡུན་དུ་གནས་པར་ཤོག་ཟེར་ཚེ་བླ་མ་ཞལ་ཡང་ཡང་མཇལ་བར་ཤོག་གསུང་ཡང་ཡང་ཐོས་པར་ཤོག་ཟེར་ངས་སྨོན་ལམ་ཞུས་པ་ཡིན། དེ་ཁོང་གི་བཀའ་རྒྱ་ལྷུན་དུ་གྲུབ་པར་བྱེད། བསམ་པ་ཐམས་ཅད་དོན་འགྲུབ་པར་ཤོག་ཟེར་ངས་སྨོན་ལམ་རྒྱག་ཡིན། ཁོང་ཞེ་དྲག་ཞེ་དྲག་རྒྱག་ཡ་མི་འདུག་ཁོང་འཁྲིས་སླེབས་དུས་ལམ་སང་མིག་ཆུ་ཐོན་ཡོང་དང་ཨི་མོ་ཤོན་ཆགས་འགྲོ་འདུག་དེ་ཞེ་དྲག་ལབ་ཡ་མི་འདུག་སེམས་པའི་གཏིང་ནས་ངས་འདི་འདྲ་ཅིག་རྒྱག་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ཀུན་ལེགས་སྒྲོལ་མ། སྨོན་ལམ་ག་རེ་སྐྱོན་གནང་ཡིན་པས། སྨོན་ལམ་ཡག་པོ་ཅིག་དེ་ལྟར་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པ། བོད་ཐུགས་ཀྱི་བཞེད་དགོངས་ལྷུན་གྱིས། བོད་རང་བཙན་མྱུར་ཐོབ་པར་ཤོག་བོད་ལ་སྐྱིད་པའི་ཉི་མ་ཤར་བར་ཤོག་ཟེར་སྨོན་ལམ་བྱོས། ངའི་མིང་ཚེ་རིང་རྡོ་རྗེ་ཡིན། ཨ་ནི་ས་གནས་ག་བ་ནས་ཡིན། ས་གནས་མོན་གྷོ་ནས། མོན་དེ་བ་ན་བཞུགས་ཀྱི་ཡོད། དེ་རང་དེ་རང་ཀེམ་9་པ་ནས་ཡིན། དེ་རིང་བརྟན་བཞུགས་གང་འདྲ་བྱུང་སོང་། དཔེ་ཡག་པོ་བྱུང་སོང་། དེ་དེ་བ་ཁང་ང་བྱུང་སོང་། བརྟན་བཞུགས་དཔེ་ཡག་པོ་བྱུང་སོང་། སྨོན་ལམ་ག་རེ་སྐྱོན་གནང་ཡིན་པས། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་པ་དང་ཨ་ནི་བོད་ཁམས་ཡོངས་ལ་ཨ་ནི་བདེ་སྐྱིད་ཡོང་བའི་སྨོན་ལམ་ཞུ་ཡིན། ལགས་སོ། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། ཚེ་རིང་སྒྲོལ་མ། ས་གནས་དེ་ག་ནང་ནས། ལའང་མོན་གྷོ་ལ་ལས་ཀ་བྱེད་ཀྱི། དེ་རིང་གོང་ས་མཆོག་བརྟན་བཞུགས་དེ་འདྲ་ཕུལ་ཡོད་བྱེད་དུས་ཅིག་ཚོར་བ་གང་འདྲ་འགྲོ་བྱུང་། ཚོར་བ་དགའ་ཚོར་ཞེ་པོ་བྱུང་སོང་། སེམས་དགའ་ཚོར་བྱུང་སོང་ལའང་། སྨོན་ལམ་ག་རེ་སྐྱོན་གནང་ཡིན་པས། སྨོན་ལམ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་བརྟན་པ་དང་ཨ་ནི་བོད་རང་བཙན་བདེན་མཐའ་མྱུར་དུ་གསལ་ཐུབ་ཡས་ཀྱི་དེ་འདྲའི་སྨོན་ལམ་རྒྱག་ཡིན་ལ། ངའི་མིང་ལ་རབ་བརྟན་ཡིན། རབ་བརྟན་ལགས། ས་གནས་ག་བ་ནས་ཡིན། ང་མོན་གྷོ་གཞིས་ཆགས་ཀེམ་4004་པ་ཡིན། དེ་རིང་གོང་ས་མཆོག་བརྟན་བཞུགས་འདུག་ཕུལ། ད་ཅིག་རྣམ་པ་ཚོ་ཕུལ་ཡས་གོ་སྐབས་བྱུང་རོགས། ཨ་ནི་ཚོར་བ་ག་འདྲ་འགྲོ་བྱུང་། དཔེ་མ་སྲིད་དགའ་བོ། ང་རང་ཚོ་གཞིས་ཆགས་ཀྱི་དངོས་གནས་དྲང་གནས་ད་ལྟ་གོང་ས་མཆོག་ལ་ད་རེས་ཕུལ་ཡ་རག་དེ་དཔེ་མ་སྲིད་དགའ་ཚོར་ཆེན་པོ་བྱུང་། ང་རང་ཚོ་སྐྱ་སེར་ཐམས་ཅད་ཀྱི་དངོས་གནས་དྲང་གནས་ཀྱི་མཐུན་ལམ་ཡི་རྡོག་རྩ་གཅིག་སྒྲིལ་ངང་ནས་ཕུལ་བ་འདི་ལ་དཔེ་གོང་ས་མཆོག་ཐུགས་མཉེས་པོ་གནང་སོང་། བཀའ་དྲིན་དཔེ་ཆེན་པོ་གནང་སོང་། ཐུགས་རྗེ་ཆེ། ང་ཚོ་དཔེ་མི་སྲིད་ཡག་པོ་བྱུང་སོང་ཞུ་གི་ཡོད། སྨོན་ལམ་ག་རེ་སྐྱོན་གནང་ཡིན་པས། ད་སྨོན་ལམ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བར་དུ་ཁོང་གི་སྐུ་ཚེ་ལ་བར་ཆད་མ་ཡོང་བ་དང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བདེ་བ་ཐོབ་པའི་སྨོན་ལམ་རྒྱག་ཡོད། བསྟན་འཛིན་ཉི་སྒྲོན། ས་གནས་ག་བ་ནས། ས་གནས་མོན་གྷོ་དང་རང་ཡིན། མོན་གྷོ་རང་ནས། དེ་རིང་གོང་ས་མཆོག་ལ་འདུག་བརྟན་བཞུགས་བསྟར་འབུལ་ཞུ་ཡས་བྱུང་དུས་ཚོར་བ་ག་འདྲ་བྱུང་། ཚོར་བ་དཔེ་སྐྱིད་པོ་བྱུང་། སེམས་པ་ནང་ད་ཐོབ་དཀའ་དཔེ་རོ་ཡ། སེམས་པ་ནང་ཚོར་བ་དེ་འདྲ་སྐྱིད་པོ་སླེབས་སོང་། སྨོན་ལམ་ག་རེ་སྐྱོན་གནང་ཡིན་པས། ཁོང་སྐུ་ཚེ་རིང་པོ་བརྟན་པར་ཤོག་ལབ་ནས་སྨོན་ལམ་དང་། སྐྱིད་པ། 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 དེ་རིང་གོང་ས་མཆོག་ལ་འདུག་བརྟན་བཞུགས་བསྟར་འབུལ་འདུག་རྣམ་པ་ཚོ་མཉམ་ཞུགས་གནང་རོགས། ཚོར་བ་ག་འདྲ་བྱུང་སོང་། སྐྱིད་པོ་ཞེ་པོ་བྱུང་། སྨོན་ལམ་ག་རེ་སྐྱོན་ཡིན་པས། སྐྱོན་མེད་མེད། སྤྱན་རས་གཟིགས་སྐུ་ཚེ་ཞབས་པད་བརྟན་པར་ཤོག་ཟེར་ལ། པད་མ་བཟང་མོ། པད་མ་བཟང་མོ། ས་གནས་ག་བ་ནས་རེད། གཞིས་ཆགས་འདི་ཡིན། མོན་གྷོ། མོན་གྷོ་ཡིན་པས། དེ་རིང་འདུག་རྣམ་པ་ཚོས་ཀྱིས་གོང་ས་མཆོག་ལ་བརྟན་བཞུགས་ཕུལ་ཡས་བྱུང་དུས་ཚོར་བ་ག་འདྲ་བྱུང་སོང་། གོང་ས་མཆོག་སྐུ་ཚེ་བརྟན་པར་ཤོག་ཟེར་སྨོན་ལམ་རྒྱག་ཡིན། འཛམ་བུ་གླིང་ལ་ཞི་བདེ། ཐམས་ཅད་མཁྱེན་པ་སྲིད་ཁྲིའི་ཁ་ལ་བཞུགས། འཛམ་བུ་གླིང་ལ་སྐྱིད་པའི་ཉི་མ་ཤར། ཞུ་ཡ་ཡིན། ཚེ་རིང་སྒྲོལ་མ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ག་བ་ནས་ཡིན། ས་གནས་སྤྱིར་བཏང་རྡ་ས་ལ་བསྡད་ཀྱི་ཡོད། ད་ལྟ་ས་གནས་མོན་གྷོ་ལ་ཡིན། སྤྱིར་བཏང་། དེ་རིང་གོང་ས་མཆོག་འདུག་བརྟན་བཞུགས་བསྟར་འབུལ་ཞུ་ཡས་འདི་མཉམ་ཞུགས་གནང་ཡས་བྱུང་དུས་ཚོར་བ་ག་འདྲ་བྱུང་སོང་། ཚོར་བ་ཧ་ཅང་གི་སྐྱིད་པོ་དང་ཨ་ནི་ཅིག་ད་མ་འདྲ་ཅིག་ཚོར་སོང་ར། དངོས་གནས་ཁོ་རང་ད་ང་ཚོའི་བོད་པའི་དད་པ་དམ་ཚིག་ཡོད་པའི་རྐྱེན་གྱིས་ད་ང་ཚོ་ཁོང་གོ་སྟོན་དང་རྟེན་འབྲེལ་དང་སྟབས་བསྟུན་བྱས་ཡང་ཚང་མ་མཉམ་དུ་ལ་བོད་མི་ཡོངས་རྫོགས་ས་ཕྱོགས་མཐའ་ཁག་མང་པོ་ཅིག་ནས་དེ་ལ་འཛོམས་ཤག་དཔེ་དགའ་བོ་བྱུང་སོང་དངོས་གནས་ཁོ་རང་། ཨ་ནི་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱས་ནས་ར་ཨ་ནི་མཉམ་དུ་ལ་འདུག་སེ་དམ་ཚིག་གཙང་མ་ཡོད་ན་ང་ཚོ་ད་ལྟའི་མུ་མཐུད་ནས་ནི་གོང་ས་མཆོག་གི་བཀའ་དགོངས་བཞིན་སྒྲུབ་ཐུབ་པའི་རེ་བ་དང་ཨ་ནི་སྨོན་ལམ་ཡོད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ས་གནས་ག་བ་ནས་རེད། དེ་ག་རང་རེད། མོན་གྷོ། མོན་གྷོ་ནས་ཡིན་པས། འདུག་ད་དེ་རིང་གོང་ས་མཆོག་བརྟན་བཞུགས་ནང་ལོགས་ལ་འདུག་མཉམ་ཞུགས་བྱུང་དུས་ཚོར་བ་ག་འདྲ་འདྲ་ཞིག་འདུག་ཚོར་བ་ཡོད་ཡག་པོ་སྐྱེས་སོང་། ང་རང་རང་བཞིན་མེད་ཡོད་ར། མིག་ཆུ་ཐོན་ལི་འདུག་ར། མིག་ཆུ་ཡོད་འོང་ཐོན། སེམས་པ་ཨེ་འདྲ་སྐྱིད་པོ་བྱུང་སོང་། ད་ལྟ་ཡིག་ཚད་རེ་སྤྲོ་ཡོད་རེད། ཨ་ནི་ཡིག་ཚད་དེ་ཚོ་པུ་ར་ད་ཡག་པོ་འགྲོ་རེད་བསམ་གྱི་འདུག་ནམ་རྒྱུན་ནས་གོང་ས་མཆོག་གི་བཀའ་སློབ་སེམས་ལ་ཟུག་ཤོས་འདྲ་བོ་དེ་ག་རེ་འདུག་ཁོང་གིས་ག་ལབ་རེད། ང་ཚོ་ད་ང་ཚོ་བོད་པ་ཞིག་ཡིན་པ་ཆ་ནས་ནི་ང་ཚོ་བོད་སྐད་དེ་ཚོ་ཡག་པོ་སྦྱང་། སློབ་སྦྱོང་ཡག་པོ་སྦྱང་ལབ་ཀྱི་འདུག་ཨ་ནི་འོ་དེ་ང་སེམས་པ་ན་ཡག་པོ་ཉར་གྱི། ག་དུས་ནས་བོད་དེ་ཚོ་ཡག་པོ་སྦྱང་ཡ་ཊྲའི་བྱེད། སྨོན་ལམ་ག་རེ་རྒྱག་ཡིན་དེ་རིང་། སྨོན་ལམ། ང་ཇི་ལྟར་འཛིན་གྲྭ་12ཀྱི་ཡིག་ཚད་ལས་སླ་ཡོད་རེད། འོ་དེ་ཡག་པོ་འགྲོ་བ་ཤོག་དུ་སྨོན་ལམ་རྒྱག་ཡིན། ཨ་ནི་ང་ཚོ་སེམས་ཅན་ཐམས་ཅད་ཚང་མ་ཚེ་རིང་པོ་ཡོང་བའི་སྨོན་ལམ་ཡོད། ཐུགས་རྗེ་གནང་། ང་མོན་གྷོ་འདོད་རྒུ་གླིང་གཞིས་གྲོང་དང་པོ་ཁ་གླིང་གཉིས་པ་ཕུན་ཚོགས་དར་རྒྱས་ཡིན། ད་རེས་ཀྱི་ཨ་ནི་པའི་མཛད་སྒོ་འདི་ནི་དཔེ་མ་སྲིད་བྱིན་རླབས་ཆེན་པོ་དང་དཔེ་མ་སྲིད་དཔེ་མ་སྲིད་གཟི་བརྗིད་ཆེན་པོ་དཔེ་མ་སྲིད་ད་དངོས་གནས་སུ་བྱུང་མ་མྱོང་། ད་རེས་དཔེ་མ་སྲིད་ཡག་པོ་བྱུང་སོང་། ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ།